ད་ལག་པ་ཉག་པོ་ཅིག་ལན་རྒྱག་ཐུབ་ཡོད་ཟེར། ཨ་ནི་ཁྱེད་གྲྭ་པ་ག་ཚོད་ཚར། སློབ་སྦྱོང་བྱས་ནས། སློབ་སྦྱོང་བྱས་ལ་ཡིན་གཅིག་གྲྭ་པ་ལ་བརྩི་དགོས་རེད། མི་སྐྱ་བྱས་ན་གྲྭ་པ་དེ་ག་སློབ་སྦྱོང་བྱས་ཡོད་མ་རེད། ག་ཅི་ནས། ང་ཚོ་བོད་པ་རང་ནས། ཡ། བོད་པ་ཡིན་ནའི་གྲྭ་པ་བརྩི་གི་མེད། ག་ཅི་བརྩི་དགོས་རེད། བོད་པ་ཡིན་ནའི་གྲྭ་པ། བོད་ལ། སློབ་སྦྱོང་དཔེ་ཆ་སྦྱང་ཡ་ཞིག་འདུག་ཨ་ལས། ཨ་ནི་ག་རེ། གྲྭ་པ་ལ་བརྩིས་ན་ཨ་ནི་ག་རེ་བྱེད་དགོས། རྟགས་གཏོང་དགོས། རྟགས་ག་རེ་ཞིག་གཏོང་དགོས། ཅིག་གཏམ་བཤད། ཅིག་གཏམ་བཤད། རྟགས་ག་རེ་ཞིག་རྗེས་མ་ཆེན་པོ་ཆེ་ཞིག་ལ་འོ་དེ་ཆོས་ར་འགྲོ་ལ་རྟགས་ཤིག་གཏོང་དགོས་རེད། རྟགས་བཏང་ན་ག་རེ། རྟགས་བཏང་ན། རྗེས་མ་ར། ཆེན་པོ་ཆེ་ར། ཨ་ནི་ཆོས་ར་ལ་འགྲོ་ནས་ཨ་ནི་རྟགས་ཤིག་གཏོང་དགོས་རེད། ག་རེ་རེད་རྟགས་བཏང་ན། ཆོས་ར་འགྲོ་ཆོས་ར་འགྲོ་ཉེ་ཚོ་རྟགས་བཏང་གི་འདུག་ག་རེ་བྱིན་བཏང་དགོས་རེད། ག་རེ་བྱིན་ནས། ཨ་ནི་ཁོང་ཚོ་རིག་པ་ཡག་པོ་བྱས་ཤིག་རེད། རྟགས་བཏང་ན་རིག་པ་ཡག་པོ་ཆགས་ཀྱི་རེད། དེ་སུས་ལབ། ང་རང་ང་རང་ཤེས། ཨ་ལས་རེད། ཤེས་བཏང་ད། དཔེ་ཡག་པོ་ལབ། ཨོ་ཡ་ཐུགས་རྗེ་ཆེ།